ལགས་སོ། ད་ད་རིང་དེ་ངའི་ལས་རིམ་གསན་གཟིགས་གནང་མཁན་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལ་ཡ་ཨ་ནི་གུས་པ་བསྟན་འཛིན་ཤེས་རབ་ངོས་ནས་འཚམས་འདྲི་ཞུ་གི་ཡོད། ད་རིང་ང་དེ་སླར་ཡང་ཨ་ནི་དྲ་རྒྱའི་བརྒྱུད་ནས་ཨ་ནི་བཅར་འདྲི་ལས་རིམ་ཅིག་འདུག་ཞུ་གི་ཡོད། ངས་བཅར་འདྲི་ཞུ་ས་དེ་ཨ་ནི་ད་ལྟ་རྒྱ་གར་ད་ཧི་མ་ཅལ་མངའ་ཁུལ་ཨ་ནི་སྦིར་ལ་ཡ་རྟེན་གཞི་བྱས་པའི་ཨ་ནི་འཇམ་མགོན་ཏཱའི་སི་ཏུ་རིན་པོ་ཆེ་མཆོག་གི་གདན་ས་ཤེས་རབ་གླིང་གི་ཨ་ནི་སྨན་རྩིས་རིག་གཞུང་ལྟེ་གནས་ཁང་གི་ཨ་ནི་འགན་འཛིན་ཟེར་ན་རེད། སློབ་སྤྱི་གཅིག་ལྕོགས་ཨ་ནི་སྨན་རྩིས་མཁས་དབང་སློབ་དཔོན་ཨེ་པ་བ་བསོད་ནམས་རིན་ཆེན་ལགས་ཆགས་བསྡད་ཡོད། ཨ་ནི་རྒན་བསོད་ནམས་རིན་ཆེན་ལགས་ད་རིང་འདིར་སླར་ཡང་ངའི་བཅར་འདྲི་དང་ལེན་གནང་བ་ལ་ཡ་ཨ་ནི་བཀའ་དྲིན་ཆེ་ཞེས་ཞུ་གི་ཡོད། དང་པོ་ཐོག་མ་དེ། འོ་ལགས་སོ། སླར་ཡང་མཇལ་བ་ལ་ཨ་ནི་དགའ་པོ་བྱུང་། ལགས་སོ་རྒན་ལགས། ད་ངས་ད་རེས་བཀའ་འདྲི་ཁག་ཅིག་ཞུ་ཡས་འདུག་ཨ་ནི་དྲི་བ་དང་པོ་དེ་ད་ཁ་སང་རྒན་ལགས་ལ་ངས་བཅར་འདྲི་ལས་རིམ་ཅིག་ཞུས་གྲུབ་པ་རེད། ད་ལོའི་ད་བོད་ཟླ་12པའི་29ཆད་པ་ལ་བརྟེན་ནས་ད་ད་ལྟ་29འི་དགུ་ཐུག་མཚོན་པའི་བྱེད་སྒོ་ཁག་དེ་ད་28ལ་སྤེལ་དགོས་རེད། དགུ་ལ་སྤེལ་དགོས་རེད་ཟེར་བྱས་ད་རིགས་གཅིག་གསུངས་བསྡད་མཁན་ཡོང་གི་ཡོད་རེད། ཨ་ནི་ད་ལྟ་ད་གནམ་གང་ལ་འདུག་29འི་བྱེད་སྒོ་སྤེལ་དགོས་རེད་གསུང་མཁན་རིགས་གཅིག་ཡོང་གི་འདུག་ཨ་ནི་ཁོ་རང་ཚོས་ཀྱིས་གསུངས་བསྡད་ཡས་ཀྱི་ད་རྒྱུ་མཚན་འདྲ་བོ་གཙོ་བོ་གཅིག་ད་ལྟ་ཚེས་ལྷག་པ་ཡིན་ན་ཨ་ནི་སྔ་མ་དེ་གཙོ་ཆེ་བརྩི་དགོས་རེད། ཨ་ནི་ཚེས་ལྷག་ཆད་པ་ཡིན་ན་ཕྱི་མ་དེ་གཙོ་ཆེ་བརྩི་དགོས་རེད་ཅེས་འདི་འདྲས་གསུངས་བསྡད་མཁན་ཅིག་ཡོང་གི་འདུག་ཨ་ནི་འདི་གཅིག་ཁུངས་དག་མིན་ག་འདྲས་རེད། འདི་ཁུངས་ལུང་འདྲ་བོ་ཅིག་རྩིས་གཞུང་ནང་ལ་འདི་འདྲའི་ཁུངས་ལུང་འདི་འདྲས་ཡོད་རེད་ཡོད་མ་རེད། འདི་བཀའ་འདྲི་ཅིག་ཞུ་ཡས་ཡིན། དང་པོ་དེ་ལ་རྒན་ལགས། ཨོ་ལགས་སོ། བསྟན་འཛིན་ཤེས་རབ་ལགས། ཨོ་རེད། ད་ད་ལྟ་ང་ཚོ་ཁ་སང་བཅར་འདྲི་ལེ་ཚན་དང་པོ་དེ་འགྲོ་ཟིན་པ་རེད། ཨ་ནི་ད་དེའི་རྗེས་ལ་མུ་མཐུད་ནས་ད་ཚེས་29ཆད་ནས་ད་28དང་གནམ་གང་ལ་ག་རེ་ལ་ཡ་དགུ་ཐུག་བཏུང་ན་འདི་ལ་འཚམས་པ་ཡོད་རེད་ཟེར་དེ་སྒང་ལ་ལམ་སྟོན་ད་མི་འདྲ་བ་གཉིས་རབ་ཅིག་ཟེར་དགོས་རེད་བ། ང་ཚོ་དེ་28ལ་བྱས་ན་ཡག་གི་ཡོད་རེད། 30ལ་བྱས་ན་ཡག་གི་ཡོད་རེད་ཟེར་མཁན་གཉིས་ཡོང་བསྡད་ཀྱི་ཡོད་རེད། ད་དེ་ཡིན་དུས་སྐབས་ལ་ད་ད་ལྟ་30ལ་30ལ་ཟེར་ནས་ད་ཚང་མ་གི་30ལ་གནང་དགོས་ཀྱི་རེད། གནང་ན་ད་འཐད་པ་ཡོད་རེད་ཟེར་དེ་གང་ལྟར་ད་ལྟ་བསྟན་འཛིན་ཤེས་རབ་ལགས་གསུངས་ནང་བཞིན་རེད། ད་ཆད་པའི་གི་ཕྱི་མ་དང་ལྷག་པའི་སྔ་མ་ཟེར་གི་ཚིག་དེ་རྒྱབ་རྟེན་ལུང་རབ་ཅིག་ཟེར་དགོས་རེད་བ། ད་ང་ཚོར་དེ་ད་ག་རང་གསུང་གི་འདུག་བ། ད་ག་རང་འཁྱེར་ཡོང་དུས་སྐབས་ལ་ད་དེ་ཚིག་དེ་ཁ་ཅིག་གིས་རྩིས་གཞུང་ནང་བསྟན་པ་རེད། རྩིས་ཀྱི་གཞུང་ནང་བསྟན་པ་རེད་ཅེས་ནས་གསུངས་བསྡད་ཀྱི་འདུག་ཁ་ཅིག་གིས་ནི་དེ་གཏམ་དཔེ་རེད། ཁ་ཅིག་གིས་དེ་ཁ་རྒྱུན་རབ་ཆགས་བསྡད་ཡོད་རེད། ཁ་ཅིག་གིས་མཁས་པའི་བཞེད་རྒྱུན་རེད་ཟེར་འདྲ་པོ་བྱས། ཨ་ནི་ཁ་ཅིག་གིས་ནི་ད་དེ་སྲོལ་རྒྱུན་འདྲ་པོ་ཆགས་ཟིན་པ་བཟོ་འདྲ་ཅིག་བྱས། ད་ང་ཚོ་སྲོལ་རྒྱུན་ཟེར་དེ་ད་སྲོལ་རྒྱུན་ཡང་དག་མི་དག་སྣ་ཚོགས་ཡོད་རེད། ད་སྤྱིར་བཏང་སྲོལ་རྒྱུན་ཙམ་འདྲ་ཅིག་ཆགས་ཚར་ཡོད་རེད། ཨ་ནི་དམངས་ཁྲོད་ནང་སྲོལ་རྒྱུན་ཙམ་ཆགས་ཚར་ཡོད་དུས་སྐབས་ལ་ཨ་ནི་སྲོལ་རྒྱུན་འདི་རང་སར་བཞག་དགོས་རེད། དག་ན་མ་དག་ན་རང་སར་བཞག་དགོས་རེད་ཟེར་བཟོ་འདྲ་ཅིག་ཆགས་ཡོད་རེད། བཀའ་མོལ་འོ་དེ་འདྲས་ཀྱི་དེ་བཀའ་མོལ་ཡོང་བསྡད་ཀྱི་འདུག་བཀའ་མོལ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ད་དེ་ཚིག་དེ་རྩིས་གཞུང་ནང་ལ་དེ་རྩ་བ་ཉིད་ནས་ད་ང་རང་ལྟ་རྒྱ་ཐོས་རྒྱ་ཆུང་ཆུང་རེད་བ། འདི་ཡིན་པའི་རྐྱེན་གྱིས་ཡང་ཞུ་ཐུབ་ཀྱི་མ་རེད། མཐའ་གཅིག་ཏུ་ཞུ་ཐུབ་ཀྱི་མ་རེད། ཡིན་ན་རྩིས་གཞུང་ནང་ལ་ད་མཇལ་མ་སོང་། ད་ད་ལྟ་བར་དུ་ང་རང་གི་ངོས་ནས་རྩིས་གཞུང་ད་རྩིས་སློབ་གཉེར་བྱས། རྩིས་གཞུང་མང་པོ་ལྟ་ཀློག་བྱས་པ་ཡིན་ཏེ་དེ་གཞུང་རང་གི་ཚིག་ཅིག་ལ་མཇལ་མ་སོང་། ད་ཁ་རྒྱུན་ཡོད་རེད་ཟེར་དེ་འདྲའི་ད་ང་སྔོན་མ་ང་ཚོ་གོ་མྱོང་ཡོད། དེ་འདྲའི་ཁ་རྒྱུན་ཡོད་རེད་ཟེར་ན། ཡིན་ན་ཡང་ད་དེ་ལ་རིག་པའི་གི་རྩིས་ཀྱི་རིག་གཞུང་ལུགས་དང་མཐུན་པའི་གི་ཅིག་དང་ད་འགལ་ཟླ་མང་པོ་ཆགས་ནས་འགལ་ཟླ་ཟེར་དགོས་རེད་བ། ད་གང་ལྟར་རིག་པའི་གཞུང་ལུགས་དང་མཐུན་བསྡད་པ་ཅིག་ད་རེད་འདུག་བསམ་བསམ་ཅིག་གི་འདི་ཡོང་གི་མི་འདུག་ད་དེ་ནས་འདི་མ་ཡིན་པའི་གི་ད་གཏམ་དཔེ་དང་དུ་བ་ཅིག་གི་མཁས་པའི་བཞེད་རྒྱུན་རེད་ཟེར་དུས་ཚོད་ནི་ད་གསུང་མཁན་དེ་ཚོ་གིས་མར་བསྟན་དགོས་རེད་བ། ད་གཙོ་བོ་ཁོང་རྣམ་པ་ཚོ་གིས་རྩིས་གཞུང་ནང་བསྟན་ཡོད་ན་རྩིས་གཞུང་ག་རེ་རེད། རེད་བ། གཞུང་ག་བ་ཡོད་རེད། རེད་བ། གཞུང་ད་དེ་ཡང་རྩིས་གཞུང་ཁུངས་ཡང་དག་ག་བ་ནང་ལ་ཡོད་རེད། ཨ་ནི་མཁས་པའི་བཞེད་རྒྱུན་ཡོད་ན་དུས་ཚོད་ག་དུས་ཙམ་ནས་མཁས་པ་དེས་ལམ་སྟོན་གནང་ཡོད་རེད། ད་དུས་ཚོད་ཆ་ཚང་ཅིག་མར་འགྲེལ་བཤད་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་དེ་ད་ལྟ་གནང་མཁན་གྱི་བྱུང་མ་སོང་། ད་ལྟ་བར་དུ་ཡང་བགྲོ་གླེང་གི་ནང་ལ་ངས་ཡང་རེ་སྒུག་རབ་བྱས་བསྡད་ཡིན། ད་དེ་ལ་རྒྱུ་མཚན་ཡང་དག་ཅིག་ཡོད་ཀྱི་རེད་བསམ་ནས། གལ་སྲིད་ཡང་དག་ཅིག་ཡོད་པ་ཡིན་ན། ཁུངས་ལུང་ཡང་དག་ཅིག་རེད་བ། ཨ་ནི་ཅིག་བསྟན་ཡ་ཅིག་རྩིས་གཞུང་དངོས་གནས་ཚད་ལྡན་ཅིག་གི་ནང་ད་དེ་འདྲ་ཡོད་པ་ད་བསྟན་ཡོད་པ་ཡིན་ན་ད། ཨ་ནི་ཡིན་ད་ཡིན་རེད་བ། ང་ཚོའི་ངོས་ནས་ཀྱི་ཁོ་རིགས་པའི་རྗེས་འབྲང་རེད་མ་གཏོགས་ཁོ་ཨུ་ཚུགས་བྱས་ནས་བསྡད་ཡ་ཟེར་ཡོད་མ་རེད། ད་ང་ཚོའི་ངོས་ནས་ཟེར་ན་ང་རང་གཙོས་པའི་རེད། ད་ང་རང་གཙོས་པའི་ད་ད་ལྟ་ཡིན་ན་བཤད་རྒྱུན་ད་ལྟ་གི་རྒྱུན་ཅིག་ཡོད་རེད་ཟེར་གི་ལུང་གཅིག་དྲངས་བསྡད་ཀྱི་འདུག་བ། ཁ་ཅིག་གིས་འོ་དེ་ལུང་དེ་ཚིག་གཅིག་གི་གཞུང་ནང་ལ་ག་བ་ཡོད་མེད་དེ། ད་ཅིག་ད་མཐོང་མ་སོང་ཞུ་དགོས་རེད་བ། ང་ཚོའི་ངོས་ནས་དེ་མེད་པ་མཐོང་མེད་པ་སོང་ཙང་ད་འདི་ཞུ་ཁོང་ཕ་ཕྱོགས་ནས་ལུང་དྲང་ངེས་དེ་ཚོ་གི་བསྟན་དགོས་ཡ་གནས་ཚུལ་ཆགས་བསྡད་ཤག་ཞུ་ཡིན། ཨོ་ལགས་སོ་རྒན་ལགས། ད་འདི་ད་ལྟ་རྒན་ལགས་བཀའ་ལན་འདི་བཀའ་ལན་གནང་བསྡད་དེ་ངེད་ཀྱིས་མདོར་བསྡུས་ནས་ཕྱོགས་བསྡོམས་ཅིག་ཞུས་པ་ཡིན་ན། ད་ལྟ་ད་ཚེས་པ་30་ལ་ཡ་ད་ད་ལྟ་29འི་བྱེད་སྒོ་སྤེལ་དགོས་རེད་གསུང་མཁན་འདི་ཚོས་ཀྱིས་ད་རྒྱབ་རྟེན་རྒྱུ་མཚན་དུ་མ་སོང་ན་གསུངས་བསྡད་དེ་ཚེས་ཆད་པའི་སྐབས་ལ་ཡ་ཨ་ནི་ཚེས་པ་ཕྱི་མ་དེ་བརྩི་དགོས་རེད། བྱས་ཙང་གནམ་གང་སྲུང་བརྩི་ཞུ་དགོས་རེད་གསུངས་བསྡད་དེ། ཨ་ནི་ལྷག་པའི་སྐབས་ལ་སྔ་མ་བརྩི་དགོས་རེད་ཅེས་ཁོང་ཚོས་ཀྱིས་ད་ཚིག་འདི་འདྲས་ཞིག་གསུངས་བསྡད་ཀྱི་ཡོད་རེད། ཨ་ནི་འདི་རྒན་ལགས་ཆ་བཞག་པ་ཡིན་ན་ད་ལྷག་པའི་སྔ་མ་ཆད་པའི་ཕྱི་མ་གསུངས་བསྡད་དེ་ད་ལྟ་བར་དུ་ད་རྒན་ལགས་ཀྱིས་ཨ་ནི་རྩིས་གཞུང་ཁག་ཕྱག་དཔེ་ནང་ལ་ཨ་ནི་མཇལ་མ་སོང་ཞེས་གསུང་ཡ་གི་ད་རྡོག་རྡོག་བཀའ་ལན་འདི་འདི་རེད། ད་རྒན་ལགས་ཆ་བཞག་པ་ན་ད་ལྟ་བར་དུ་ད་སྐུ་ཚེ་ཧྲིལ་པོ་བཟོ་འདྲ་ཅིག་ད་སྨན་རྩིས་རིག་གཞུང་ཁོ་རང་རང་ཐོག་ལ་ཡ་ཕྱག་ལས་གནང་བསྡད་མཁན་ཞིག་ཆགས་བསྡད་ཡོད་རེད། ཨ་ནི་ད་ད་ལྟ་དེ་འདྲའི་ཁུངས་ཅིག་ཡོད་པ་ཡིན་ན་ཨ་ནི་བསྟན་རོགས་གནང་གསུང་ཡ་དེ་ད་བཀའ་ལན་རྡོག་རྡོག་དེ་འདི་རེད། དེ་བྱས་དེ་ནས་ངས་བཀའ་འདྲི་ཞུ་ཡ་གཉིས་པ་དེ་རྒན་ལགས་འདི་རེད། ད་རྒན་ལགས་ཀྱི་ད་དགོངས་པ་རེད་བཞེད་པ་འདྲ་བོ་དེ་ད་ད་ལྟ་ལོ་ཐོའི་ནང་ལོགས་ལ་ཚེས་ཁོངས་ནང་ལ་བོད་ཚེས་28་འཁོད་བསྡད་ས་འདི་ལ་ཡ་ཨ་ནི་29འི་གི་ད་བྱེད་སྒོ་དེ་སྤེལ་དགོས་རེད། ག་རེ་ཟེར་ན་ཚེས་ཞག་གི་ལོངས་སྤྱོད་རེད། ཚེས་པ་29་འགོ་བཙུགས་ས་དེ་ད་28་དོན་བསྡད་ས་དེ་ནང་ལོགས་ནས་འགོ་བཙུགས་ཀྱི་ཡོད་རེད་གསུང་ཡས་དེ་རྒན་ལགས་ཀྱི་ད་བཞེངས་ཕྱོགས་དུ་མ་སོང་ན་འདི་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་འདི་ཚེས་ཞག་ལོངས་སྤྱོད་ཞིབ་ཚགས་པོ་བརྩིས་ཡོང་དུས་འདུག་སེ་ཆགས་བསྡད་ཡོད་རེད་ཞེས་རྒན་ལགས་འདི་བཀའ་གནང་བསྡད་ཡོད་རེད། ད་རྒན་ལགས་ད་ལྟ་ཡང་མི་རིགས་གཅིག་གིས་ད་ལྟ་ཚེས་ཞག་ལོངས་སྤྱོད་བརྩི་ཡས་ཟེར་ཡས་དེ་ད་ཚེས་པ་ཟེར་ཡས་དེ་འགོ་འདི་ནས་བཙུགས་རེད། དེ་ལ་རྫོགས་འགྲོ་གི་ཡོད་རེད་ཟེར། ཚེས་ཞག་གི་ལོངས་སྤྱོད་བརྩི་སྟངས་འདི་རྩིས་གཞུང་ནང་ལ་ཡོད་ཁོ་རང་མ་རེད། ཨ་ནི་འདི་མི་གིས་རང་བཟོ་བྱས་བཞག་ཡོད་རེད་ཟེར་འདི་འདྲའི་གསུང་མཁན་རིགས་གཅིག་ཡོང་གི་འདུག་རྒན་ལགས། ད་འདི་ཚེས་ཞག་ལོངས་སྤྱོད་བརྩི་སྟངས་འདི་རྩིས་གཞུང་ནང་ཡོད་བསྡད་པ་ཁུངས་ལུང་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད་ཡོད་མ་རེད། དེ་བཀའ་ལན་ཞིག་གནང་རོགས་གནང་ཞུ་གི་ཡིན་རྒན་ལགས། འོ་ལགས་སོ། ད་དེ་དངོས་གནས་ང་ཚོ་བོད་ཀྱི་རྩིས་རིག་པ་ལ་རྒྱུས་མངའ་ཡོད་མཁན་ཅིག་ཡིན་ན་ད་དེ་གསལ་པོ་ཞེ་པོ་ཅིག་རེད་བ། ད་དེ་རང་བཟོ་རེད་ཟེར་ལབ་ཡིན་ན་ད་ཨ་ནི་ད་རྩིས་ལ་དངོས་གནས་རྒྱུས་མངའ་མེད་པའི་གི་བཀའ་མོལ་རང་རེད་མི་འདུག་དེ་རྩིས་དེ་རྩིས་ལ་རྒྱུས་མངའ་ཡོད་པའི་གི་སྐད་ཆ་ཅིག་མ་རེད། ཚིག་ཐག་བཅད་ནས་ཞུས་ན་མ་འགྲིག་པ་ཡོད་མ་རེད། གང་ཡིན་ཟེར་ན་ཚེས་ཆད་ལྷག་ཚེས་གྲངས་ཀྱི་ལོངས་སྤྱོད་འཕེལ་འགྲིབ་ཡོད་པ་དང་། ད་ག་ནང་བཞིན་གྱི་ཚེས་ཆད་ལྷག་གི་སྐད་ཆ་དེ་ཚོ་ཆ་ཚང་རེད་བ། ཨ་ནི་ད་རྩིས་ཀྱི་གཞུང་ནང་ལ་ཡོང་གི་ཡོད་རེད། རྩིས་ཀྱི་གཞུང་ནང་ལ་ཡོང་གི་ཡོད་པ་ཙམ་མ་ཟད། ད་ལྟ་ང་ཚོ་གི་ཚེས་ཆད་ལྷག་གི་སྐབས་ལ་ད་སྔ་ཕྱི་ག་རེ་བརྩི་དགོས་རེད་ཟེར་དེ་ཡང་དེ་སྔ་ནས་རེད་བ། དུས་ཚོད་སྒང་ལ་ཅིག་གི་དྲི་བ་ཟེར་བ་དྲི་བ་དང་རྩོད་པ་རབ་ཟེར་ནས་མི་འདུག་དྲི་བ་དེ་འདྲ་ཡང་ཡོང་བསྡད་ཀྱི་ཡོད་རེད། ད་ཁ་གསལ་ཤོས་ལོ་བརྒྱ་ཕྲག་གཅིག་གི་སྔོན་ལ་ད་ལྟ་གི་འདི་འདུག་ད་ལྟ་ང་ཚོ་ཡིག་ཆ་གཅིག་ད་ལྟ་ཕ་བོང་ཁ་བདེ་ཆེན་སྙིང་པོའི་གི་གསུང་འབུམ་གྱི་ནང་ལ་འོ་ད་གསུང་འབུམ་ཆར་པ་ཅིག་འདུག་གསུང་འབུམ་ཆར་པ་དེའི་ནང་ལ་ཨ་ནི་ཚེས་ད་ལྟ་གི་ཀོང་པོ་བཀྲས་རབ་སྤྲུལ་སྐུ་ངག་དབང་བློ་བཟང་བསྟན་འཛིན་ཞུ་མཁན་ཅིག་ཁོང་གིས་དྲི་བ་དྲིས་ནས་ད་ཟླ་ལྷག་བྱུང་པའི་སྐབས་ལ་རེད། ཚེས་ཆད་ལྷག་གི་བྱུང་པའི་སྐབས་དུས་ཚོད་ལྷག་པར་དུ་ད་སྔ་ཕྱི་ག་རེ་བརྩི་དགོས་ཀྱི་ཡོད་མེད་ཟེར་དུས་ཚོད་ཐོག་ལ་དྲི་བ་དྲིས་འདུག་དྲི་བ་དྲིས་པ་དེའི་ནང་ལ་ཨ་ནི་ཁོང་གིས་གསལ་པོ་ཞེ་པོ་ཅིག་གསུངས་ཤག་ཨ་ནི་གསལ་པོ་ག་རེ་གསུངས་འདུག་ཟེར་བ་ཡིན་ན་ད་ངས་ཚིག་ཇི་མ་ཇི་བཞིན་ཀློག་གི་བསྡད་ན་དུས་ཚོད་ང་ཚོ་དུས་ཚོད་ཟད་འགྲོ་རེད་ཤག་ཨ་ནི་ད་ད་ལྟ་གི་ལུང་འདི་ནི་ད་ལྟ་དྲ་རྒྱ་བརྒྱུད་ལམ་ནང་ལ་ད་དཔེ་ཆའི་ཐོག་ཐུགས་སྣང་ཡོད་མཁན་དེ་ཚོ་གིས་བརྒྱུད་སྐུལ་གནང་བསྡད་ཀྱི་འདུག་དེ་ཚོ་ལ་གཟིགས་ན་མཁྱེན་གྱི་རེད། ད་རྡོག་རྡོག་ཞུས་ན་ཨ་ནི་དཔེར་ན་ད་ད་ལྟ་ཁོང་རྣམ་པ་ཚོས་དེ་དུས་སྐབས་ལ་ཆོས་ཕྱོགས་དང་འབྲེལ་བ་དེ་གཙོ་བོ་ལ་བྱས་ནས་གསུང་གི་ཡོད་རེད་བ། དེ་གསུང་ཡོང་དུས་སྐབས་ལ་ཨ་ནི་གལ་སྲིད་ཚེས་10་ཆད་པ་ཡིན་ན་རེད་བ། 10་ཡི་གི་མཆོད་པ་བཤམས་ཡས་དང་བྱེད་སྒོ་རྣམ་གཞག་དེ་གི་དེ་ད་ལྟ་གི་ད་ཚེས་9་ཉིན་མོ་ནས་བརྩི་དགོས་ཀྱི་རེད། ད་ག་ནང་བཞིན་གྱི་15་རབ་ཅིག་ཡིན་པ་ཡིན་ན་15་ཆད་པ་ཡིན་ན་14་ནས་བྱེད་དགོས་རེད་བྱས་ནས། ད་དོན་ལ་གང་ལྟར་སྔ་མ་ད་ག་རང་ལ་དབང་བཙན་པ་བྱས་ནས། ད་ཚེས་ཁོངས་འཕོ་མཚམས་དང་དེ་ཚོའི་སྐོར་ལ་ད་བཀའ་མོལ་གསུངས་མི་འདུག་ཡིན་ནའི་རྡོག་རྡོག་གོ་བདེ་པོ་བྱས་ནས་སྔ་མ་དེ་ལ་བརྩི་དགོས་ཀྱི་ཡོད་པ་དང་། སྔ་མ་དེ་ནང་ལ་ད་གནད་འགག་དེ་དེ་ལ་ཐུག་གི་ཡོད་པའི་སྐོར་དེ་ཚོ་བཀའ་ལན་གསལ་པོ་གནང་འདུག་བ། དེ་བཞིན་ཟླ་ལྷག་སྐབས་ལ་ཟླ་བ་ལྷག་པའི་སྐབས་ལ་སྔ་མ་དེ་གལ་ཆེ་བརྩི་གི་ཡོད་རེད་ཟེར་ནས། འོ་ད་དེ་འདྲས་ད་དེ་ཚོ་ལོ་བརྒྱ་ཕྲག་གཅིག་གི་གོང་གི་བཀའ་མོལ་རེད། ད་ག་ནང་བཞིན་གྱི་ད་ད་ལྟ་གོང་བསྟན་ཤེས་རབ་ལགས་ཀྱིས་དྲི་བ་བཏང་ཡ་དེ་རབ་ཅིག་མཚོན་པ་ཡིན་ན། དྲི་བ་གནང་ཡ་དེ། ཚེས་ཕྱེད་ལ་བརྩི་སྟངས་སྐོར་དུ་ཟེར། ད་བོད་ལ་རྩིས་གཞུང་དར། རྩིས་ཀྱི་འགྲེལ་ད་འགྲེལ་པ་དེ་འདྲ་ཡང་ཡོད་རེད། དེ་ཚོའི་སྒང་ལ་ཚང་མའི་ནང་ལ་ཡོད་རེད། ད་ནི་དཔེར་ན་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན། ཀུན་མཁྱེན་དོལ་པོ་བ་གི་རྩིས་ཀྱི་དྲིས་ལན་ཅིག་གི་ནང་ལ་ཡང་གསལ་པོ་འདུག་རེད་བ། དེ་ཚོའི་ནང་ལ་ཚེས་ཕྱེད་ལ་ཚེས་ཀྱི་ལོངས་སྤྱོད་འཕོ་མཚམས་བརྩི་སྟངས་དེ་ཚོ་ཆ་ཚང་ཡོད་རེད། ཆ་ཚང་ཡོད་པ་དེ་ཚོ་ད་ལུང་དང་བཅས་པ་བྱས་ནས་དེ་ནས་མར་དྲངས་ནས་གསུངས་བཞག་རེད་བ། དེ་ནི་ཉི་ཟླ་དཔེར་ན་དཔེ་ར་རེ་ཚིག་གཉིས་གསུམ་ཅིག་མར་ངས་ཀློག་པ་ཡིན་ན། ཉི་ཟླ་འཛིན་པ་15འི་མཐར་གསུངས་པས་ཟེར། ད་ཁ་སང་སྔ་མ་ཡང་ང་ངེད་ཀྱི་བཅར་འདྲི་ལེ་ཚན་ནང་ལ་ལོངས་སྤྱོད་འཕོ་མཚམས་ཡོད་མེད་དེ་ཉི་ཟླ་གཟའ་འཛིན་དེ་ནས་ཀྱི་ང་ཚོ་ངོ་སྤྲོད་ཐུབ་ཀྱི་རེད་ཞུས་ཡིན་པ། འོ་དེ་ཚིག་དེ་ད་ཚིག་དེ་ལ་གཅིག་པ་རེད་ཤག 15་ཆད་ཚེ་འཛིན་པའི་མཚམས་ཀྱི་ཚར་ཟེར་བ། ད་15་བེད་ཆད་པའི་དབང་དུ་བཏང་ཡིན་ན། ཨ་ནི་ཉི་ཟླ་གཟའ་འཛིན་གྱི་འཛིན་པའི་མཚམས་དེ་ག་བ་ནས་བརྩི་དགོས་རེད། དེ་ཚོ་ངོ་མཚར་པོ་རེད་ཟེར། ཚེས་ལ་འཁྱུད་པའི་རྐང་པ་ཡོད་བཞིན་དུ། དེ་ལ་འཁྱུད་པའི་ཚེས་དེ་མེད་པའང་མཚར་ཟེར་དེ་འདྲ་གསུངས་འདུག་བ། འོ་ད་ག་ནང་བཞིན་དེ་ནི་ད་ག་ནང་བཞིན་གྱི་རེས་གཟའ་ལོངས་སྤྱོད་གནས་སོགས་གང་ཤར་ཀུན། རྐང་བྱིན་ཚེས་གྲངས་དེ་ཡི་ལོངས་སྤྱོད་དེ། དེ་དག་ད་ལྟ་མངོན་སུམ་ཡོད་བཞིན་དུ། ཚེས་དེ་མེད་པར་སྨྲ་བ་སྨྱོ་ཅི་ཟེར་འདྲ་བོ་དེ་འདྲ་བཀའ་མོལ་དེ་འདྲ་གསུངས་ཤག་ད་དེ་ཚོ་ང་ཚོ་ཚང་མས་གོ་ཡ་དེ་འདྲ་ད་གལ་ཆེ་རེད། ཡིན་ནའི་རྡོག་རྡོག་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ཚེས་ཕྱེད་ལ་ཚེས་ཀྱི་ལོངས་སྤྱོད་འཕོ་མཚམས། ལོངས་སྤྱོད་འཕོ་མཚམས་བརྩི་གི་ཡོད་པ་དང་། དོན་ལ་ཚེས་ལ་ཕྱེད་ལྷག་མེད་པ་དང་། ཚེས་ཆད་པའི་སྐབས་ལ་ལོངས་སྤྱོད་སྔ་མ་ལ་ནང་ལ་ད་འཛུལ་འགྲོ་གི་ཡོད་པ་དང་། ད་དེ་ཚོའི་སྐོར་དེ་རེད། ད་དེ་ཚོ་རྩ་བ་ཉིད་ནས་དེ་ཚོ་ཁོ་ར་ཡོད་མ་རེད། དེ་ནི་རྟོག་བཟོ་རེད་ལབ་ཡིན་ན། ད་ཨ་ནི་དེ་བེད་རྩིས་གཞུང་གི་རྩིས་གཞུང་ལ་རྒྱུན་མ་གཟིགས་པའི་བཀའ་མོལ་སོགས་ཆགས་ཀྱི་ཡོད་རེད་པ། དེ་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ད་ལྟ་ང་ཚོའི་ལུགས་གཅིག་གི་འགྲེལ་བཤད་རྒྱག་ཡ་དེ་ད་གཙོ་བོ་དེ་ལ་བརྟེན་ནས་འགྲེལ་བཤད་རྒྱག་གི་ཡོད་རེད་པ། ད་གཉིས་པ་དེ་ནི་ད་ག་རང་རེད། ག་རེ་ཟེར་དགོས་རེད་ཟེར་ན། ད་ད་ལྟ་གོང་དུ་ལྷག་པའི་ཕྱི་མ་དང་། ལྷག་པའི་སྔ་མ་དང་ཆད་པའི་ཕྱི་མ་ཟེར་དེ། འོ་དེ་ད་རྦད་དེ་ལུང་བཙན་པོ་ཞེ་པོ་ཅིག་འདྲ་བོ་ཅིག་ལ་བརྩིས་ནས་ད་མར་འགྲེལ་བཤད་བརྒྱབ་བསྡད་པ་མ་གཏོགས། དེ་རྒྱབ་ལྗོངས་ནས་རྒྱུ་མཚན་གནས་ལུགས་འདྲ་བོ་ཅིག་གསལ་པོ་ཞིག་ད་མེད་པ་རེད། ད་འགྲེལ་བཤད་བརྒྱབ་ད་ལྟ་བར་དུ་རྒྱབ་མཁན་མི་འདུག་དེ་ཡིན་དུས་ག་ལ་ད་ད་ལྟའི་དུས་ཚོད་ལ་ངའི་བསམ་ཚུལ་གཙོ་བོ་དེ་ད་རྡོག་རྡོག་དེ་རེད། རྩིས་རིག་པ་ལ་ཁོ་རང་རྒྱུ་མཚན་ཡོད་རེད། དེ་ད་དེ་དེ་སྔ་པཎ་ཆེན་ཡིན་ན་ཅིག་གི་མི་མང་གི་ཅིག་གི་ཞེ་དྲག་མཁྱེན་རྟོགས་མེད་དུས་རྩིས་པ་གི་ད་ཅིག་ག་རེ་ཡིན་ནའི་ལམ་བསྟན་ནས་འགྲོ་ཡ་ཅིག་ད་ལྟ་མི་མང་གི་ཡང་གོ་རྟོགས་ཅིག་གང་གང་ཙམ་ཐུབ་ཀྱི་ཡོད་རེད། དེ་ཅིག་གསལ་པོ་བྱས་ནས་མར་ཅིག་བཤད་དགོས་ཡ་དང་། ད་དེ་ཚོ་ནི་དུས་ཚོད་རབ་ཅིག་རེད་བསམ་གྱི་ཡོད་རེད་ད། འོ་དེ་འདྲའི་རབ་ཅིག་རེད་ད། ལགས་སོ་རྒན་ལགས། ཨ་ནི་ད་ལྟ་ད་ངས་བཀའ་འདྲི་ཞུ་ཡའི་མཐའ་མ་འདྲ་བོ་དེ་འདི་ཡིན་རྒན་ལགས། ད་ད་ལྟ་ང་ཚོ་ཚེས་ཞག་གི་ད་ད་ལྟ་འཕོ་མཚམས་བཀའ་མོལ་ཞིག་གསུང་གི་ཡོད་རེད་བ། ཚེས་ཞག་འདི་འགོ་ག་ནས་བཙུགས་ཀྱི་ཡོད་རེད། ཚེས་པ་འགོ་ག་ནས་བཙུགས་ཀྱི་ཡོད་རེད། འདི་ལ་བལྟས་བྱས་ནས་ད་ང་ཚོ་ད་ལྟ་ཡིན་ན་ད་དགུ་ཐུག་གཅིག་པོ་གི་བཀའ་མོལ་གནང་གི་ཡོད་རེད། ཨ་ནི་ཡིན་པ་ཡིན་ན་ད་ཚེས་ཞག་ལ་ལྟོས་ནས་བླང་དོར་རྣམ་གཞག་མང་པོ་ཅིག་བསྟན་ཡོད་རེད། ང་ཚོ་བོད་པའི་རིག་གཞུང་ནང་ལ། ལྷག་པར་དུ་ད་རྒན་ལགས་ཆ་བཞག་ན་སྨན་རྩིས་གཉིས་ཆ་མཁྱེན་བསྡད་ཀྱི་ཡོད་རེད། ད་ལྟ་ད་སྨན་པ་ཚོ་གི་ཕྱག་ལེན་བསྟར་བའི་སྐབས་ལ་ཚེས་ཞག་གི་ད་ལོངས་སྤྱོད་གཟིགས་དགོས་ཡ་དེ་འདྲ་ཡོང་གི་རེད། ད་ག་ནང་བཞིན་ཆོས་ཕྱོགས་ཀྱི་དེ་འདྲ་ཡོད་ཆོག་གི་རེད། ད་དེ་འདྲའི་མང་པོ་ཞིག་ཡོད་དུས་ཙམ་པ་ད་ཚེས་ཞག་གི་ལོངས་སྤྱོད་འདི་ལ་ཡ་ཞིབ་ཚགས་པོ་མ་བལྟས་པ་བྱས་ང་ཚོས་བླང་དོར་དེ་འདྲའི་སྤེལ་བ་ཡིན་ན། འདི་གི་དགེ་སྐྱོན་འདྲ་བོ་ག་རེ་ཡོང་གི་རེད་རྒན་ལགས། འོ་དེ་གཅིག་འགྲེལ་བཤད་གནང་རོགས་གནང་ཞུ་གི་ཡིན། འོ་ལགས་སོ། ཐུག་གི་འདུག་བ། ད་ང་ཚོ་གི་སྔ་ཕྱི་ག་རེ་བརྩི་དགོས་རེད། ལུགས་ག་རེ་ལ་གཞི་བཟུང་དགོས་རེད་ཟེར་ཏེ། དེ་རྩིས་ཀྱི་ལུགས་དང་གནས་ལུགས་དང་བསྟུན་ནས་ཁོ་རང་ཅིག་མ་བསྟུན་པ་ཡིན་ན་ནི་བླང་དོར་གྱི་སྐབས་སུ་ཨ་ནི་འཁྲུལ་ འཕྲུལ་ཆས་ཡོང་གི་རེད། ད་གང་ལྟར་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འདི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་ཡིན་ན་དཔེར་ན་ང་ཚོ་ད་དགུ་ཐུག་གི་སྐད་ཆ་རེད། ད་དགུ་ཐུག་དེ་ཨ་ནི་དམངས་ཁྲོད་ལ་ཕར་ཡོངས་གྲགས་རུ་སོང་ཙང་དེ་སྐད་དེ་ལ་གླེང་དེ་བརྒྱུད་ནས་གླེང་སློང་དེ་སླེབས་པ་རེད་མ་གཏོགས་དེ་ལ་ད་དགུ་ཐུག་མ་ཡིན་པའི་གི་ད་ཚད་ཆེ་ལ་ནས་རྒྱུན་ལྡན་ནས་རྩིས་ནང་ཡོད་རེད། ཨ་ནི་དུས་ཚོད་ལ་ང་ཚོ་གི་དྲི་བ་གས་སླེབས་ཀྱི་ཡོད་མ་རེད། ད་ད་ལྟ་ཨ་ནི་དགུ་ཐུག་ལ་བརྟེན་ནས་སླེབས་པ་རེད་བ། བྱས་ཙང་འདི་ཡིན་དུས་དེ་གནད་འགག་དེ་ཐུག་ས་དེ་ཕ་གི་གི་བླང་དོར་གྱི་ད་བླང་དོར་གྱི་འབྲས་བུ་རེད་བ་རེད་བ། འོ་དེ་ལ་ཐུག་གི་ཡོད་རེད། དེ་ཡིན་དུས་ཀ་དེ་གནད་འགག་ཆེན་པོ་རེད། གལ་སྲིད་ད་ཚད་ཕོ་མཚམས་རྩིས་པ་ཅིག་ཡིན་ཕྱིན་ན་རེད་བ། ངེས་པར་དུ་ད་དཔེར་ན་རྩིས་བྱེད་པའི་སྐབས་སུ་ཉི་ཟླ་གཟའ་འཛིན་གྱི་རྩིས་བྱེད་ཀྱི་ཡོད་ནའི་འདྲ། ཨ་ནི་ད་ལོ་ཐོ་གི་ལས་ཀ་ལས་རྣམ་གཞག་ད་ཆ་ཚང་རབ་ཅིག་རེད། ཨ་ནི་དམིགས་བསལ་ད་རྩིས་དཔྱད་ཀྱི་རིགས་དུ་ཟེར་བ། ང་ཚོ་ཚེས་ཆ་ལྟ་གི་ཡོད་ནའི་འདྲ་རེད་བ། ཚེས་ཆ་བཟང་ངན་ལྟ་ཡ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ད་ཚེ་རབས་ལས་རྩིས་བག་རྩིས་ཀེག་རྩིས་གཤིན་རྩིས་ཟེར་འདྲ་བོ་རྩིས་དཔྱད་ཀྱི་རྣམ་གྲངས་དུ་ཚོ་ཆ་ཚང་ནང་ལ་ཨ་ནི་ཚེས་ཀྱི་ལོངས་སྤྱོད་ཕོ་མཚམས་རྩིས་སྟངས་དུ་ཚོ་ཞིབ་ཚགས་པོ་བྱས་ནས་གཟིགས་ནས་ལྟ་ནས་ཨ་ནི་བླང་དོར་སྟོན་དགོས་ཀྱི་ཡོད་རེད། ཨ་ནི་དེ་རྩིས་མེད་བཏང་པ་ཡིན་ན་སྟོན་ས་ཡོད་མ་རེད། དཔེ་མཚོན་འདྲ་བོ་ཞུས་ཉི་ཟླ་གཟའ་འཛིན་འདྲ་བོ་ཞིག་མཚོན་པ་ཡིན་ན། ཉི་ཟླ་གཟའ་འཛིན་གྱི་མཚམས་དེ་ཁ་སང་སྔ་མ་ང་ཚོ་བཀའ་མོལ་བྱུང་སོང་བ། ཉི་ཟླ་གཟའ་འཛིན་གྱི་ཉི་ཟླ་འཛིན་པའི་གི་ཉི་ཟླ་དུས་ནམ་འཛིན་གྱི་རེད་ཟེར་གྱི་དུས་ཚོད་དེ་ཨ་ནི་ཚེས་ཀྱི་ལོངས་སྤྱོད་ཕོ་མཚམས་དང་བསྟུན་ནས་བལྟ་དགོས་ཀྱི་ཡོད་རེད། ཨ་ནི་ཚེས་15གི་ད་ལྟའི་གི་ལོངས་སྤྱོད་དེ་ཏོག་རྫོགས་པའི་མཚམས་དེ་ཚེས་16ལ་འཇུག་པའི་མཚམས་ད་ག་རང་ལ་ཨ་ནི་དུས་ཚོད་ག་དུས་འཁེལ་གྱི་ཡོད་པ་ཡིན་ནའི་ད་ང་ཚོ་ཆུ་ཚོད་འཁོར་ལོའི་ཆུ་ཚོད་ག་དུས་འཁེལ་གྱི་ཡོད་པ་ཡིན་ནའི་ཨ་ནི་དེ་དུས་ཨ་ནི་ཉི་ཟླ་ཟིན་ཡ་འགོ་བཙུགས་ཀྱི་རེད་ཟེར་ཅིག་ད་སྐད་ཆ་དེ་རེད་བ། དེ་ཡོང་དུས་སྐབས་ལ་ད་དེའི་གི་རྩིས་སྟངས་ཁོ་རང་མེད་ན་ཨ་ནི་ཉི་ཟླ་གཟའ་འཛིན་ཟེར་དེ་ལྟ་ཡ་ལྟ་སྟངས་ཟེར་དུས་ཚོད་སྐབས་ལ་སྐད་ཆ་བཤད་མ་དགོས་རུ་ཆགས་ཀྱི་ཡོད་རེད། འོ་དེ་ནས་དེ་རེད། ད་དེ་མ་ཡིན་པའི་གི་ད་ཡང་ངས་གོ་བདེ་ས་ནས་ཡང་གཅིག་ཞུ་བ་ཡིན་ན་དཔེ་མཚོན་འདྲ་བོ་དཔེར་ན་སྨན་པས་ང་རང་ཚོ་སྨན་པ་དེ་ཚོ་གི་ནད་པ་ལ་ཡ་ད་སྨན་བཅོས་བྱེད་དུས་སྐབས་ལ་ད་དཔེར་ན་སྒྲ་གཅན་གྱི་དུས་སྦྱོར་གྱི་ཐོག་ནས་ཀྱི་སྒྲ་གཅན་གྱི་ཐེབས་ལྟ་ཡས་ཡོད་རེད། ད་དཔེར་ན་ང་ཚོ་ད་ཁྱེད་དེ་ད་ལྟ་སྟོན་པས་དུས་འཁོར་གསུང་དུས་སྐབས་ལ་རེད་བ། སྲིད་གསུམ་རྣམ་རྒྱལ་གྱི་དུས་ཆེན་ཟེར་བྱས་ནས་གསུང་གི་ཡོད་པ། འོ་དེ་འདྲ་པོ་བྱས་ནས་ང་ཚོ་ད་ལྟ་དེ་ད་རིགས་འགྲེ་བྱས་ནས་སྒྲ་གཅན་ལྟ་ཡས་ཡོད་རེད། ཨ་ནི་དམིགས་བསལ་ད་དུང་ཡང་ད་ནད་པ་ལ་གཏར་སྲེག་ལ་སོགས་པ་བྱེད་དུས་སྐབས་ལ་ཨ་ནི་བླ་གནས་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་ཨ་ནི་བླ་གནས་བརྩི་དགོས་ཀྱི་རེད། བླ་གནས་དེ་དུས་འཁོར་རྒྱུད་སྡེ་རང་ནས་གསུངས་བཞག་པ་རེད། བྱས་ཙང་ངས་དུས་ཚོད་ལ་ལྟ་ན་དེ་དགུ་ཐུག་ཞིག་ད་ཆུང་ཆུང་རབ་མཐོང་གི་རེད་ད། རེད་རེད། དེ་ཡིན་དུས་སྐབས་ལ་ཨ་ནི་བླ་གནས་རབ་ཅིག་བརྩིས་ཡོང་དུས་སྐབས་ལ། བླ་གནས་དེ་གོ་ཚད་ཀྱི་ཕོ་མཚམས་དང་བསྟུན་ནས་ལོངས་སྤྱོད་ཕོ་མཚམས་བསྟུན་ནས་བླ་གནས་དེ་ཏོག་ཙམ་འཕོ་འགྲོ་གི་ཡོད་རེད་བ། ད་རྩིས་སྨན་པ་གཅིག་གིས་དུས་ཚོད་རྩིས་ཧ་མ་གོ་ན་དེ་ནི་བླ་གནས་ལྟ་སྟངས་མ་ཤེས་པ་གསལ་པོ་རབ་ཆགས་འགྲོ་གི་ཡོད་རེད། རེད་བ། དེ་ཡིན་དུས་ཀྱི་ལོངས་སྤྱོད་ཕོ་མཚམས་དང་དུས་ཚོད་ལ་ཁོ་བརྩི་འཇོག་མེད་པ་ཡིན་ན། རེད་བ། བརྩི་འཇོག་མེད་པ་དང་དུས་ཚོད་རྩིས་སྟངས་མ་ཤེས་པ་ཡིན་ན་འོ་དེ་གནད་འགག་ཐུག་ཡོད་རེད། བྱས་ཙང་བླ་གནས་རབ་བྱས་ན་དཔེར་ན་ད་ཚེས་15འི་ཉིན་མོ་གི་བླ་གནས་རགས་རྩིས་ཀྱི་རབ་བྱེད་བྱས་ན་ང་ཚོ་དེ་ཤེས་ཀྱི་ཡོད་རེད། ལུས་སྤྱི་ལ་ཁྱབ་ཡོད་རེད། དེ་ཡིན་དུས་དེའི་ཉིན་མོ་དེ་གཏར་སྲེག་ལ་སོགས་པ་མི་རུང་ཟེར་བ་རེད། ད་ཁྱེད་རང་གིས་ཚེས་14ལོངས་སྤྱོད་རྫོགས་མཚམས་དེ་ཧ་མ་གོ་ནས་དེ་ནས་ད་ཚེས་15འི་ལོངས་སྤྱོད་དེ་14ནང་ལ་ཡ་འཕོ་འགྲོ་གི་ཡོད་རེད་ཟེར། ད་ལྟ་ང་ཚོ་སྐད་ཆ་སླེབས་ཀྱི་ཡོད་པ་དེ་སླེབས་ཀྱི་ཡོད་རེད་རོ། སླེབས་ཚར་ཡོད་རེད་དེ་ཁྱེད་རང་དེ་ཧ་མ་གོ་ནས་ད་ཚེས་14རེད་འགལ་ཡོད་མ་རེད་ཟེར་གཏར་སྲེག་བྱས་པ་ན་དེ་ནི་ནད་པ་ལ་ཡ་ནད་པ་གི་སྲོག་ད་དེ་ལ་འདི་གསུངས་ཡོད་རེད། འདན་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་བླ་དེ་ལུས་སྲོག་ལྷར་མཉམ་གནས་ཨ་ནི་ཚེ་འཇིག་གི་རེད། ལུས་ལྷར་མཉམ་གནས་མ་ཉེས་བཞག་ད་གལ་སྲིད་ལུས་དང་ཤུགས་ཆེ་འབྲེལ་བ་ཡོད་པ་ཡིན་ན་ད་ཁྱེད་རང་གིས་མེ་བརྒྱབ་པ་ཡིན་ན་གཏར་སྲེག་བྱས་པ་ཡིན་ན་དེ་ལམ་འགྲོ་ཡོང་གི་མ་རེད། རེད་བ། ལུས་ལྷར་མཉམ་གནས་མ་ཉེས་བཞག་ད་ག་ནང་བཞིན་རླུང་ལྷ་དང་མཉམ་དུ་གནས་ན་ཨ་ནི་ཁོ་གི་ནད་པ་དེའི་གི་དབང་ཐང་དང་ཁ་ཆེ་དབང་ཐང་དང་རླུང་རྟ་དང་དེ་ཚོ་གི་ཉམས་རྒུད་འགྲོ་གི་རེད་ཟེར་བ་རེད། ད་དེ་ཚོ་ད་ཨ་ལས་དངོས་སུ་ད་ལུས་ཐོག་ལ་འབྲེལ་བ་མེད་དུས་ཙམ་པ་ལ་ད་ལམ་སང་ཅིག་བརྟག་དཔྱད་ཡག་པོ་མ་བྱས་ཧ་གོ་གི་མ་རེད་བ། རྐྱེན་ག་རེ་ཐུག་ཡོད་མེད་དེ། ད་ག་ནང་བཞིན་གྱི་དུས་འཁོར་རྒྱུད་སྡེ་ནང་ནས་བཞིན་གཏར་སྲེག་བླ་གནས་དེ། བླ་གནས་ཉིན་མོ་དེ། རྡོ་དང་དབྱུག་པ་ཕོག་པ་ཡིན་ནའི་བླ་གནས་ག་རེ་འཁེལ་ས་དེ་ལ་རྡོ་དང་དབྱུག་པ་ཕོག་པ་ཡིན་ནའི་ཉེན་ཁ་ཡོད་རེད་གསུང་གི་ཡོད་རེད། ད་དེའི་སྒང་ལ་ཨ་ནི་དཔེ་དེ་ཡོང་ཡ་ཡོད་མ་རེད། ད་ག་རེ་ཟེར་དགོས་རེད་པས། གཏར་སྲེག་བྱས་དུས་སྤྲོས་བྲལ་རེད་བ། དེ་ཙང་དེ་དུས་ཚོད་ད་དེ་རིང་ཁ་སང་ང་ཚོ་གཤག་བཅོས་བྱས་དང་དུས་ཚོད་སྐོར་ལ། དེང་སང་དོ་སྣང་སླེབས་ནས་ད་གཤག་བཅོས་ཀྱི་དུས་ཚོད་ག་འདྲ་བལྟ་དགོས་རེད་ཟེར་མཁན་དེ་འདྲ་ཡོང་གི་ཡོད་རེད། ཡོང་བལྟ་ཡོང་དུས་སྐབས་ལ་ང་ཚོ་གི་ལམ་སྟོན་བྱེད་དུས་ད་སྤྱིར་བཏང་གི་ཚད་འཇལ་བཟང་ངན་མང་པོ་ཅིག་གི་འབྲེལ་བ་ཡོད་རེད་དེ། བླ་གནས་དེ་གཙོ་འདོན་ག་པར་འཁྱེར་གྱི་འདུག་བལྟ་ནས་ཨ་ནི་དེ་ལམ་སྟོན་འདྲ་བོ་བྱེད་ཀྱི་ཡོད་རེད་བ། བྱས་ཙང་དཔེ་མཚོན་འདྲ་བོ་དེ་རེད། དེ་དང་དེ་མཚུངས་ཀྱི་ད་ལྟ་སྨན་བཟོ་ཡ་གི་དུས་ཚོད་དང་དུས་ཚོད་དཔེར་ན་ཡང་ང་ཚོ་གི་ཅོང་ཞི་ཟླ་བའི་བཟོ་ཡ་དུས་ཚོད་ཡང་ཟླ་བའི་དཀར་ནག་གི་ཆ་ཡི་འཕེལ་འགྲིབ་ཚེས་ད་14 15 ད་15འི་གི་དགོང་དག་བཟོ་གི་ཡོད་རེད་བ། དུས་ཚོད་དུས་ཚོད་ཆ་ཚང་ཅིག་འབྲེལ་བ་ཡོད་བསྡད་པ་དུས་ཚོད་ཆགས་ཀྱི་འདུག་ཨ་ནི་དེ་མ་ཡིན་པའི་གི་ད་ཉམས་ལེན་པ་དུས་ཚོད་ལ་ནི་གསལ་པོ་རེད། གོང་ལ་ཞུས་པ་ནང་བཞིན་གྱི་ད་ལྟ་ཕ་བོང་ཁ་བདེ་ཆེན་སྙིང་པོའི་གི་དྲིས་ལན་དུས་ཚོད་ནང་གསལ་བ་ནང་བཞིན་གྱི་དེ་ནི་ཚེས་ཆ་བཟང་ད་ཚེས་བཟང་དུས་བཟང་དུ་རེད་བ། འོ་དེ་ཚོའི་རྩི་ཡས་དེ་ཚོ་ཆ་ཚང་ཨ་ནི་སྔ་ཕྱི་མ་ནོར་བ་བྱེད་དགོས་དེ་གལ་ཆེན་པོ་རེད་གསུངས་འདུག་བ། འོ་ད་དེ་དང་དེ་འདྲ་བ་མང་པོ་ཡོད་རེད། དེ་ཚོ་ད་དེ་ཚོ་ང་ཚོ་དཔེ་མཚོན་རབ་ཅིག་ཡིན། ད་དེ་ཚོ་ཚང་མ་ཚེས་ཀྱི་ལོངས་སྤྱོད་འཕོ་མཚམས་དང་ཚེས་ཆད་ལྷག་སྐབས་ཀྱི་ལོངས་སྤྱོད་རྩི་སྟངས་སྔ་ཕྱི་རྩི་སྟངས་དེ་ཚོ་འབྲེལ་བ་ཡོད་རེད་ད། འབྲེལ་བ་ཡོད་དུས་སྐབས་ལ་དེ་གནད་འགག་ཆེ་དུས་ཙམ་པ་ལ་མཐའ་མ་དེ་གནས་སྐབས་ཅིག་ཁོ་ཅིག་ག་རེ་ཟེར་དགོས་རེད་པས། སྐད་ཆ་ཚིག་གཅིག་གི་ཚང་མས་ཀྱི་ཅིག་དེ་བྱས་པ་ནི་དོན་ལ་ཕ་གིའི་གི་གནད་འགག་དེ་ཚོ་ད་ཡོང་ཐུབ་ཀྱི་མ་རེད། དེ་ཡིན་ཙང་ངས་ད་ལྟ་ཁ་སང་ཞུས་པ་ཡིན། ད་རྩིས་པ་རྣམ་པ་ཚོ་གི་དོགས་འདྲི་དེ་སོ་སོའི་ད་དུང་སོ་སོའི་ཉར་བདེ་པོ་འདྲ་བོ་བྱས་བྱས་མི་མང་ལ་གོ་བདེ་པོ་འདྲ་བོ་ཅིག་ཞིག་མར་འགྲེལ་བཤད་བྱས་ཏེ་ད་ཏོག་ཙམ་ཅིག་ད་ལྟའི་དུས་ཚོད་ལ་ཡིན་པ་ཡིན་ན་ཕར་ཁ་ཐུག་ཕར་འགྲེལ་བཤད་རྒྱབ། ད་ང་ཚོ་དེའི་ནང་ལ་དེའི་སྒང་ལ་ད་ང་ཚོ་བཀའ་མོལ་ཅིག་ཡོང་བསྡད་ཀྱི་འདུག་རེད་བ། ང་ཚོ་ཚེས་སྤྱིར་བཏང་ཚེས་རེ་རེ་ལ་འཕོ་མཚམས་ཡོད་བསྡད་པ་རེད། འཕོ་མཚམས་ཡོད་བསྡད་པ་དེ་ད་ཚེས་ཆད་ལྷག་གི་སྐབས་ལ་ད་དུང་ཡང་ཁ་གསལ་པོ་ཅིག་བྲིས་བཞག་ན་ཨ་ནི་དེ་ནོར་གྱི་མ་རེད་བསམ་གྱི་འདུག་འདི་མ་ཡིན་པའི་གི་ད་ད་ལྟ་ད་ང་ཚོ་རྒྱུད་ལུགས་ལོ་ཐོ་དེ་ཚོའི་ནང་ལ་ཡིན་པ་ཡིན་ན་དེ་ནི་ཚེས་15དང་ཚེས་16གི་འཕོ་མཚམས་དེ་གསལ་པོ་བྱས་ནས་མར་ཚེས་ཁུངས་ནང་བྲིས་ཡོང་གི་ཡོད་རེད། དུས་ཚོད་དེ་ནས་བྱས་ནས་ཚེས་14རྫོགས་པ་རེད་ད། ད་ཚེས་15རྫོགས་པ་རེད་ད། དེ་ཚེས་16འཇུག་གི་རེད་ད་ཟེར་བྱས་ནས་དུས་ཚོད་གསལ་པོ་བྲིས་ཀྱི་ཡོད་རེད། ད་དགོས་པ་དམིགས་ཡུལ་རང་ད་དུས་ཚོད་ཆགས་བསྡད་ཀྱི་ཡོད་རེད་ཞུ་ཡིན། འོ་ད་འོ་འདི་ག་དེ་རེད། དེ་ད་ག་ནང་བཞིན་གྱི་ད་ཡང་ང་ཚོ་དེ་འདྲ་ཡོང་གི་འདུག་བ། ད་དུས་ཚོད་ཡོང་བསྡད་ཀྱི་རེད། ལོ་རྗེས་མ་ཡི་དེ་འདྲའི་ཕལ་ཆེར་རིགས་དེ་སྐབས་ཀྱི་ད་ལོ་ཡིན་ན་རྒྱུད་ལུགས་ལོ་ཐོ་རེད། ཚུར་ལུགས་ཀྱི་ཡང་30ཆད་བཞག་གསུང་གི་འདུག་བ། ད་ད་ལྟ་རྒྱུད་ལུགས་ལོ་ཐོ་ལ་ཡང་30ཆད་ཡོད་རེད། 30ཆད་ཡོང་དུས་ཁོ་ཨ་ནི་ཁོ་29གི་ནང་ལ་ཡ་ང་ཚོ་ད་ཅིག་རྩིས་ཀྱི་རིག་པའི་འགྲོ་སྟངས་དང་བསྟུན་ན་འདིའི་སྒང་ལ་འགྲོ་གི་རེད། ད་འདི་ཡིན་ན་ད་ལྟ་གི་ཆད་པའི་ཕྱི་མ་རེད་ཟེར་གི་འདུག་ན་ད་ཚེས་30གི་བྱེད་སྒོ་རྣམ་གཞག་དེ་ཚེས་1ཉིན་མོ་ལ་བྱེད་དགོས་ཟེར་བ་ཅིག་ཆགས་ཀྱི་རེད་བ། ད་ད་དེ་ཚོ་དངོས་གཞི་དེ་ཚོ་ལྟོས་ད་ཨ་ནི་ད་ཞིབ་ཞིབ་རྒྱུ་མཚན་བཤད་དགོས་ས་གང་ཡང་མི་འདུག་བསམ་བསམ་ར་ཞིག་འདུག་རེད་བ། དེ་ཕྱིར་ད་འོ་དེ་འདྲའི་ར་ཅིག་རེད། ལགས་ལགས་རྒན་ལགས། ཨ་ནི་ཕལ་ཆེར་རིང་པོ་ཆགས་འགྲོ་ས་རེད། ད་དེ་བཅར་འདྲི་དེ་བྱས་ཙང་ད་ཕལ་ཆེར་ངས་དེ་འདྲའི་ཅིག་ལ་མཚམས་བཞག་གི་ཡིན་རྒན་ལགས། ངས་ད་རེས་བཅར་འདྲི་དྲི་བ་རྡོག་རྡོག་ཁག་གསུམ་ཞུས་པ་ཡིན། ད་ག་ལབ་དགོས་རེད། ལྷག་པའི་སྔ་མ་ཆད་པའི་ཕྱི་མ་ཟེར་ཡས་འདི་ད་རྒན་ལགས་ཀྱིས་འདི་བཀའ་ལན་གནང་ཡས་འདི་ལ་འདི་ད་ལྟའི་ཆ་ལ་ཡ་ད་རྒན་ལགས་རྒྱུན་རིང་པོ་ཞེ་པོ་ཅིག་ནས་ད་སྨན་རྩིས་གཉིས་ཀ་ལ་ཡ་གསན་བསམ་མཛད་བསྡད་མཁན་ཅིག་རེད། རྒན་ལགས་ཀྱིས་འདི་ཁུངས་ཅིག་ཕྱག་དཔེ་ནང་རྩ་བ་ཉིད་ནས་མཇལ་མ་སོང་མཇལ་མ་སོང་གསུང་ཡས་འདི་རེད། ཨ་ནི་བཀའ་འདྲི་གཉིས་པ་འདི་ད་ལྟ་ད་ཚེས་ཞག་གི་ལོངས་སྤྱོད་བརྩི་ཡ་འདི་ཚེས་འདི་ག་དུས་འགོ་བཙུགས་ནས་འགོ་བཙུགས་ཀྱི་ཡོད་རེད་ཟེར་ཡ་འདི། ཨ་ནི་འགོ་བཙུགས་སྟངས་འདི་འདི་འདྲ་ཅིག་ནས་བཙུགས་དགོས་རེད་ཟེར་ཡ་འདི་རྩིས་གཞུང་ནང་ལ་རྩ་བ་ཉིད་ནས་ཡོད་མ་རེད་གསུང་མཁན་འདི་བདེན་པ་མ་རེད། ཨ་ནི་རྒན་ལགས་ད་ལྟ་བཀའ་ལན་ད་འདི་ཚེས་ཞག་ལོངས་སྤྱོད་བརྩི་སྟངས་འདི་མེད་པ་ཡིན་ན་ད་ང་ཚོ་ག་རེ་ཞུ་དགོས་རེད། དེ་རྩ་བ་ཉིད་ནས་རྩིས་ཀྱི་ལས་ཀ་བྱེད་མ་ཐུབ་ཟེར་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་རྒན་ལགས་ཀྱིས་ཁུངས་ལུང་འདི་ཚོ་མར་དྲངས་གནང་སོང་། ཚེས་ཞག་ལོངས་སྤྱོད་བརྩི་སྟངས་འདི་རྩིས་གཞུང་ནང་གསལ་ཐག་ཆོད་ཡོད་པ་བཀའ་གནང་སོང་། ངས་བཀའ་འདྲི་ཞུ་ཡ་གསུམ་པ་དེ་ད་ལྟ་ང་ཚོ་ཚེས་ཞག་གི་ལོངས་སྤྱོད་བརྩི་སྟངས་འདི་ལ་བརྟེན་ནས་ང་ཚོ་ད་བླང་དོར་མ་བྱས་པ་ཡིན་ན་དགེ་སྐྱོན་ག་རེ་ཡོད་རེད་ཟེར་བྱས་ནས་བཀའ་འདྲི་ཞུས་པ་ཡིན། རྒན་ལགས་འདི་དགེ་སྐྱོན་ཐོག་ལ་ད་ལྟ་ང་ཚོ་དེ་དགུ་ཐུག་འཐུང་ཡག་གི་བཀའ་མོལ་ཅིག་བྱེད་སྒོ་འདི་འདྲས་ཅིག་སྒང་ལ་གསུང་དགོས་རེད། ཡིན་ནའི་འདི་ལས་ལྷག་གི་དོན་དག་གལ་ཆེན་པོ་ད་རྒན་ལགས་ད་ལྟ་བཀའ་གནང་སོང་། སྨན་དང་སྦྱར་ནས་བཀའ་གནང་སོང་། ད་ག་ནང་བཞིན་ཆོས་ཕྱོགས་ཀྱི་ད་ཚེས་བཟང་སྲུང་བརྩི་ཞུ་ཡ་རེད། ད་ག་ནང་བཞིན་ཉི་ཟླ་གཟའ་འཛིན་དེ་འདྲའི་སྒང་ལ་ཡ་ཚེས་ཞག་ལོངས་སྤྱོད་དེ་མ་བརྩི་བ་ཡིན་ན་ང་ཚོ་རྩ་བ་ཉིད་ནས་ཉི་ཟླ་གཟའ་འཛིན་ག་དུས་ཡོང་མིན་ཁོ་རང་ཧ་གོ་ཡ་མེད་པའི་གནས་སྟངས་དེ་འདྲ་ཅིག་བྱས། ཨ་ནི་རྒྱུ་མཚན་རྒྱས་ཤིང་རྒྱས་པ་གསུངས་སོང་། རྒན་ལགས་ད་རེས་དེ་ང་གོ་སྐབས་གནང་བྱས་ཨ་ནི་བཅར་འདྲི་དང་ལེན་གནང་བ་ སླར་ཡང་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་མ་འོངས་པར་ཡང་མཇལ་བའི་རེ་བ་སྨོན་ལམ་ཞུ་གི་ཡོད། ཨ་ནི་རྒན་ཨེ་པ་བསོད་ནམས་རིན་ཆེན་ལགས་བཀའ་དྲིན་ཤིན་ཏུ་ཆེ་ཞུ་གི་ཡིན། རྒན་ལགས། ལགས་སོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།